ཚང་མ་ལ་འཚམས་འདྲི་བདེ་ལེགས་ཞུ་ཡ་དང་། ཨ་ནི་ཡང་དེ་རིང་ཕྱི་ལོ་2026ལོའི་ཧན་ད་ཕྱི་ཟླ་2པའི་ཚེས་3ཉིན་ཧན་ད་བརྙན་ཐུང་ནང་ལ་ཨ་ནི་གནད་དོན་གལ་ཆེ་གཅིག་སྐོར་ལ་ཨ་ནི་ཡང་དེ་རིང་སྐད་ཐུང་ཐུང་ཅིག་བཤད་ན། ད་དེ་ག་རེ་སྐོར་ལ་ཅིག་ཆགས་ཀྱི་འདུག་ལབ་ན། ད་དེ་ད་ལྟ་ཟེར་ལ་ཧན་ད་ཨ་རི་དང་ད་ག་ཟེར་དེ་ཧན་ད་ཨི་རན་གཉིས་བར་ལ་ཨ་ནི་རྙོག་དྲ་ག་ལ་གང་འཚམ་ཤུགས་ཆེ་བོ་ཅིག་ག་ལ་ད་ཅིག་འགྲོ་གི་ཡོད། དེ་འདྲའི་གང་ལྟར་བས་ད་ཅིག་གནས་ཚུལ་མང་པོ་ཞེ་བོ་ཅིག་ཐོན་གྱི་འདུག་དེ་འདྲ་སོང་ཙང་ད་དེང་དེ་ད་བརྙན་ཐུང་ནང་ལ་ཨ་ནི་ཡང་དེའི་སྐོར་ལ་ག་ལ་ད་ཅིག་སྐད་ཆ་ཅིག་བཤད་ན། ད་དེ་ཡང་ད་ལྟའི་ཆར་ཧན་ད་ཨ་རི་དང་ཨ་ནི་ཨི་རན་གཉིས་བར་གྱི་ཧན་ད་རྙོག་དྲ་དང་འབྲེལ་བའི་ཐོག་ནས་གནས་ཚུལ་གལ་ཆེ་བོ་ཅིག་ག་རེ་སླེབས་འདུག་ལབ་ན། ད་དེ་སྤྱིར་བཏང་ག་ཟེར་དེ་ད་ལྟ་ཟེར་ལ་ཧན་ད་ཨ་རི་དང་ཨ་ནི་ཨི་རན་གཉིས་བར་གྱི་ག་ལ་ད་ཅིག་རྙོག་དྲ་དེ་ལ་ཅིག་ལྟ་ག་འགྲོ་ན། ཨ་ནི་ད་དེ་ད་ལྟ་རྙོག་དྲ་དེ་ད་ག་ལ་གང་འཚམ་ག་ལ་ད་ཅིག་ཛ་དྲག་པོ་ཅིག་གང་ལ་ཡོད་བ། ཡང་མིན་ན་ག་ལ་གང་འཚམ་ཞེད་སྣང་ཚ་བོ་ཅིག་གང་ལ་ཡོད་པའི་དེ་འདྲའི་གང་ལྟར་བས་ད་གནས་སྟངས་འདྲ་བོ་ཅིག་གང་ལྟར་ཅིག་རེད་འདུག་བ། དེ་ནས་གང་ལྟར་དེ་འདྲའི་གི་གནས་སྟངས་ཅིག་ཡོད་བ་ནས་ད་གང་ལྟར་ག་ཟེར་དེ་ཧན་ད་ཁོ་གཉིས་དེར་ད་ཅིག་རྙོག་དྲ་དེ་ཨ་ནི་གྲོས་མོལ་གྱི་ལམ་དེར་ད་ཅིག་སེལ་སྒང་ལ་ཨ་ནི་ཕྱོགས་གཉིས་ཆ་ངོས་ནས་ད་ཅིག་རྒྱབ་སྐྱོར་བྱེད་ཀྱི་ཡོད་བ། ཡང་མིན་གང་ལྟར་ཕྱོགས་གཉིས་ཆ་ངོས་ནས་ད་ཅིག་གྲ་སྒྲིག་བཟོ་འདྲ་བྱེད་ཀྱི་ཡོད། དེ་འདྲའི་གང་ལྟར་བས་ཡང་གནས་ཚུལ་དེ་འདྲ་ཅིག་ཐོན་གྱི་འདུག་འོ་ད་དེ་འདྲའི་གནས་ཚུལ་ཐོན་པ་ནང་ལྟར་ད་གང་ལྟར་ཁོ་གཉིས་དཀའ་ངལ་དེ་ཨ་ནི་གྲོས་མོལ་གྱི་ལམ་ནས་སེལ་ཆེད་དུ་ཨ་ནི་ཕྱོགས་གཉིས་ཆ་ངོས་ནས་ད་ཅིག་གྲོས་མོལ་ཅིག་བྱས་པའི་དེ་འདྲའི་གང་ལྟར་བས་ད་ཅིག་ཐག་གཅོད་བྱས་ཚར་ཡོད་བ། ཨ་ནི་དེ་འདྲའི་ཐག་གཅོད་བྱས་ཙམ་མ་ཡིན་པ་ད་དེ་ད་ལྟ་གྲོས་མོལ་དེ་ཧན་ད་ཡོང་བཞིན་པའི་དེར་ད་ཅིག་ད་ལི་གི་བདུན་ཕྲག་ད་ཨ་ནི་གཟའ་པ་སངས་ཉིན་ལ་ཧན་ད་ཁ་ཆེ་གི་རྒྱལ་ཁབ་ཏུར་ཀིའི་ནང་ལ་ཨ་ནི་གྲོས་མོལ་བྱས་མི་དེ་རེད། གང་ལྟར་བས་ད་གནས་ཚུལ་ཅིག་གང་ལྟར་ཅིག་ཐོན་སོང་། དེ་རིང་གནས་ཚུལ་ཐོན་ཙམ་མ་ཡིན་པ་འདིའི་སྐབས་སུ་ད་ཅིག་གྲོས་མོལ་བྱེད་སྐབས་སུ་ད་གནད་དོན་ཁ་ཤས་སྒང་ལ་གང་ལྟར་བས་སྐད་ཆ་བཤད། ད་དེ་སྐད་ཆ་བཤད་ད་སྤྱིར་བཏང་གནད་དོན་མང་པོ་ཡོད་པའི་ནང་ནས་ད་ད་ལྟའི་ཆར་གནས་ཚུལ་ཁ་ཤས་ལྟ་བའི་སྐབས་སུ་ཕལ་ཆེར་ཧན་ད་ག་ཟེར་དེ་ད་ལྟ་ཨི་རན་དེར་ད་ཅིག་རྡུལ་ཕྲན་གྱི་གནད་དོན་དེ་གཅིག་པོ་སྒང་ལ་གྲོས་བསྡུར་བྱས་མ་གཏོགས་ཡང་ད་ལྟ་ག་ཟེར་དེ་ད་ལྟ་ཨི་རན་གྱི་ད་ཅིག་མེ་ཤུགས་འཕུར་མདའ་ཞེད་སྣང་ཚ་བོ་ཡིན་ནའང་རེད། ཨ་ནི་དེ་ཙམ་མ་ཡིན་པ་ད་གང་ལྟར་ཨི་རན་ངོས་ནས་དེར་ད་ཅིག་ཁོང་ཚོ་གི་བསད་བཞག་རྒྱུ་གི་དམག་མི་ཚོགས་པ་ཚོ་རྒྱབ་སྐྱོར་བྱས་སུ་སྒང་ལ་ཡང་གྲོས་བསྡུར་དེ་འདྲ་བྱས་མིན་པའི་དེ་འདྲའི་གནས་ཚུལ་དེ་འདྲ་ཐོན་གྱི་འདུག་བ། འོ་ད་དེའི་ཤུགས་ལ་རྡོག་རྡོག་གང་ལྟར་ད་ད་ལྟའི་ཆར་ཨ་རིའི་ངོས་ནས་ད་ཅིག་ཨི་རན་ལ་གནོན་ཤུགས་ག་རེ་མོ་རེ་ག་རེ་སྤྲད་པ་ཡིན་ནའང་ད་གང་ལྟར་ཨི་རན་གྱི་ལྟ་སྟངས་དེ་ག་རེ་ཟེར་དེ་གང་ལྟར་རྡུལ་ཕྲན་གྱི་དེར་ད་ཅིག་གནད་དོན་ཚོ་སླེབས་སྐབས་སུ་ཨ་ནི་གྲོས་བསྡུར་བྱས་ན་འགྲིག་གི་རེད། གཞན་མ་དེ་མ་གཏོགས་གཞན་མ་དེ་གཉིས་སྒང་ལ་གྲོས་བསྡུར་བྱས་མེད་པའི་དེ་འདྲའི་གནས་སྟངས་འདྲ་བོ་ཅིག་རེད་འདུག་བ། ད་དེ་ཡང་ད་ལྟའི་ཆར་ད་གནས་ཚུལ་ཁ་ཤས་ལྟ་སྐབས་སུ་ཨ་ནི་རྡུལ་ཕྲན་གྱི་གནད་དོན་སོགས་སླེབས་སྐབས་སུ་ད་ད་ལྟའི་ཆར་ཨི་རན་ངོས་ནས་རྦད་དེ་གླེང་སྟོན་ག་ལ་གང་འཚམ་ཤུགས་ཆེ་བོ་བྱས་ཡོད་གནས་སྟངས་རེད་འདུག་ད་འདི་ག་རེ་ཟེར་ན་ད་འདི་ད་ལྟ་ཨ་རིའི་ངོས་ནས་ཨ་ནི་ཨི་རན་ལ་ཕར་ད་ཅིག་རྡུལ་ཕྲན་གྱི་གནད་དོན་དང་འབྲེལ་བའི་ཐོག་ནས་ཨ་ནི་ཆ་རྐྱེན་ག་རེ་བསྟེན་གྱི་རེད་ཟེར། ད་འདི་ད་རྡུལ་ཕྲན་མཚོན་ཆ་བཟོ་ཡ་ཡིན་ནའང་རེད། ཡང་མ་སྤྱིར་བཏང་དེར་ད་ཅིག་དཔལ་འབྱོར་དང་གློག་བཏང་ཡ་ག་ལ་གང་ལྟར་ད་ཅིག་རྡུལ་ཕྲན་གསོག་འཇོག་བྱས་དེ་འདྲའི་རྫས་ཞིག་ད་འདི་རྫས་དེ་རྦད་དེ་གསོག་ཆོག་གི་མེད་པའི་དེ་འདྲའི་ཆ་རྐྱེན་བསྟེན་གྱི་འདུག་ད་རྦད་དེ་ཛི་རོ་མ་ལ་རྦད་དེ་མེད་པ་བཟོ་དགོས་དེ་འདྲའི་ཆ་རྐྱེན་བསྟེན་གྱི་ཡོད་བ། ད་ཡིན་ན་དེ་གི་ཆ་རྐྱེན་དེ་ཁ་སང་དུ་ཨི་རན་ཁས་ལེན་བྱེད་ཀྱི་མེད་བ། ཡིན་ན་ད་ད་ལྟའི་ཆར་ད་དེ་ག་ལ་གང་འཚམ་ཁས་ལེན་བྱེད་ཀྱི་ཡོད་པའི་ཡང་དེ་འདྲའི་གནས་ཚུལ་དེ་འདྲ་ཐོན་གྱི་འདུག་བ། ད་དེ་ཡང་ད་ལྟ་བར་དུ་ཨ་ནི་ཨི་རན་ངོས་ནས་ད་ཅིག་རྡུལ་ཕྲན་མཚོན་ཆ་བཟོ་ཡ་ཡིན་ནའང་རེད། ཡང་མ་ག་ལ་ད་ཅིག་གློག་བཏང་ཡ་དེ་འདྲའི་གང་ལྟར་བས་རྫས་མང་པོ་ཞེ་པོ་ཅིག་བསགས་ཡོད་རེད་བ། དཔེར་ན་རྫས་དེ་མིང་ལ་ཡུ་རེ་ནི་ཡམ་ལབ་ཀྱི་འདུག་ད་དེ་རིགས་དེ་གང་ལྟར་ག་ལ་གང་འཚམ་བསགས་ཡོད་རེད་བ། ད་སོང་ད་དེ་གི་བསགས་ཚར་རྒྱུ་དེ་ཚོ་ཨ་ནི་གལ་སྲིད་ཨི་རན་གྱིས་ཨ་རི་ལ་ཁས་ལེན་ཆོག་ན་ད་དེ་ཚོ་ཉར་ཆོག་ཡོད་མོད། ད་སོང་ཙང་ཨ་ནི་དེ་ཚོ་རྦད་དེ་ར་ཤི་ཡ་ལ་བཏང་ཡང་དེ་འདྲའི་གནས་ཚུལ་དེར་ཐོན་གྱི་འདུག་བ། ད་དེ་ཡང་ད་སྔོན་མ་ད་2015སྐབས་སུ་ད་ཅིག་ཨ་རི་དང་ཨི་རན་གཉིས་བར་དེར་ད་ཅིག་རྡུལ་ཕྲན་གྱི་རྙོག་དྲ་དང་འབྲེལ་བའི་ཐོག་ནས་ཕར་གྲོས་ཆོད་བཞག་པ། ད་དེ་གི་གྲོས་ཆོད་བཞག་པའི་སྐབས་སུ་ཨ་ནི་ཡང་ར་ཤི་ཡ་དང་ཨི་རན་གཉིས་བར་ལ་ཡང་ཅིག་གང་ལྟར་ཕར་ད་ཅིག་འགྲོ་སྟངས་ཤིག་ཟེར་བ། ད་དེ་འགྲོ་སྟངས་དང་གཞིགས་པའི་ཐོག་ནས་ཨ་ནི་ར་ཤི་ཡ་ལ་བཏང་ཡང་དེ་འདྲ་ཡང་གནས་ཚུལ་དེར་ཐོན་གྱི་འདུག་འོ་དེ་ཚོ་ལ་ལྟ་ཡི་སྐབས་སུ་ད་ད་ལྟའི་ཆར་ཨི་རན་གྱི་ཏིས་གང་ལྟར་ད་གུ་ཡངས་ཀྱི་བསམ་བློ་ཞིག་བཏང་གི་ཡོད་བ་ཡིན་ན་ཡོད་བ། ཡང་མིན་ན་ད་ཏིས་ཞེད་ཀྱི་ཡོད་དེར་རྣམ་པ་རེད་འདུག་ད་གང་ལྟར་གལ་སྲིད་དེ་ཚོ་ཁས་ལེན་མ་བྱས་ན་ཨ་ནི་ཨ་རི་གིས་ད་དྲག་པོ་བེད་སྤྱོད་བྱས་ཏེ་ཉེན་ཁ་ཞེ་པོ་སླེབས་ཚར་འདུག་དེ་འདྲ་སོང་ཙང་ཨ་ནི་ཨི་རན་གྱིས་ནས་ད་རྦད་དེ་སྐབས་གཅིག་ནས་ཞེད་བྱས་གང་ལྟར་ད་ཆ་རྐྱེན་ཏིས་ཞེད་སྣང་ཚ་བོ་ཡིན་པར་གང་ལྟར་ད་ཅིག་ཁས་ལེན་མ་བྱས་རང་བྱས་ཐུག་གི་ཡོད། དེ་འདྲའི་གང་ལྟར་བས་ད་གནས་སྟངས་འདྲ་བོ་ཅིག་གང་ལྟར་ཅིག་རེད་ཤག་ད་ཡིན་ན་ཡང་ད་ལྟ་ག་ཟེར་དེ་ད་ལྟ་ད་རྡུལ་ཕྲན་གྱི་རྫས་གསོག་ཡ་ཡིན་ན་རེད། ཁོ་རྫས་སུ་རྦད་དེ་མེད་པ་བཟོ་ཡ་སྒང་ལ་ཡང་ཨི་རན་ངོས་ནས་ཆ་རྐྱེན་ཅིག་ག་རེ་བཏིང་འདུག་ལབ་ན། ད་འདི་ད་ལྟ་ན་ནིང་ད་ལྟ་2025སྐབས་སུ་ཨ་ནི་ཨ་རི་དང་ཨི་རན་གཉིས་བར་ལ་ཡང་ཨི་རན་གྱི་རྡུལ་ཕྲན་དང་འབྲེལ་བའི་ཐོག་ནས་ག་ད་གྲོས་གཞི་དེ་རེད། ག་ད་ཁོ་ཚོས་ཕར་སྐད་ཆ་བཤད། ད་འདི་སྐད་ཆ་བཤད་སྐབས་སུ་ཨ་ནི་ཨི་རན་ངོས་ནས་ད་ཅིག་རྡུལ་ཕྲན་རྫས་སུ་དང་འབྲེལ་བ་སྒང་ལ་ཡང་ཆ་རྐྱེན་ཅིག་ག་རེ་བཏིང་རེད་ཟེར། ད་འདི་རྫས་དེ་བསགས་ཆོག་ཟེར་ན་བསགས་ཡིན་ན་ཡང་ད་འདི་རྦད་དེ་གང་ལྟར་མི་ཚང་མ་ཧ་གོ་ས་ཧ་གོ་དེ་ས་ཞིག་ཐོག་ནས་ག་ད་བསགས་ཡ་ཅིག་ཁོ་ཚོ་བྱེད་ཀྱི་ཡིན་ཟེར། རྡོག་རྡོག་བཤད་ན་འཛམ་གླིང་རྒྱལ་སྤྱིའི་གི་ད་ཅིག་རྡུལ་ཕྲན་མཚོན་ཆ་སྒང་ལ་ལྟ་མཁན་ཚོ་ཚང་མ་ཕ་གི་ནས་ཡོང་ཆོག་ཡ། ཨ་ནི་དེ་ཙམ་མ་ཡིན་པ་ས་ཁུལ་ད་ག་རང་ཡིན་ག་ད་ཕར་ད་ཚོགས་པ་ཡིན་ན་རེད། ཡང་ག་ལ་ད་རྒྱལ་ཁབ་གལ་ཆེ་ཚང་མ་དེ་ལ་ལྟ་ཆོག་ཡ་དེ་འདྲས་ཀྱི་གང་ལྟར་ཁོ་ཚོ་ཡང་འགྲོ་སྟངས་ཅིག་འདུག་བ། འོ་དེ་འདྲ་སོང་ཙང་ནི་ཡང་དེ་ཡང་གང་ལྟར་དེའི་སྒང་ལ་དེ་འདྲ་བོ་ཅིག་ཡོང་ཡ་དེ་ཡང་ཨི་རན་གྱི་འཆར་གཞི་དེ་ར་བཏིང་གི་ཡོད། དེ་འདྲའི་གནས་སྟངས་འདྲ་བོ་ཅིག་ རེད་ཤག་འོ་དེ་རེད་སོང་ད་གང་ལྟར་ག་རེ་ཡིན་ནམ་གང་ལྟར་ཅིག་ཨི་རན་དང་ཨ་ནི་ཨ་རི་གཉིས་བར་ལ་ཡང་གྲོས་བསྡུར་ཅིག་བྱས་ཡིན་དེ་རེད་གནས་སྟངས་འདྲ་བོ་ཅིག་རེད་ཤག་ད་ཡིན་ན་གང་ལྟར་གྲོས་བསྡུར་བྱེད་ཀྱི་ཡོད་ན་ད་གལ་སྲིད་ད་ལན་གྲོས་བསྡུར་བྱས་སོང་ན་ལ་ད་ཅིག་ཡང་ཨི་རན་གྱིས་ཁས་ལེན་སོར་མ་བྱས་ན་ནི་ཨ་རིའི་སྲིད་འཛིན་ཌོ་ནལ་ཊམ་ནི་100%དྲག་པོའི་ལས་འགུལ་སྤེལ་ཉེན་ཁ་སླེབས་ཚར་འདུག་བ། ད་དཔེར་ན་ཁ་སང་ཡང་ཚེས་གཉིས་ཉིན་སོ་ལ་ནི་ཨ་རིའི་སྲིད་འཛིན་ཌོ་ནལ་ཊམ་གྱིས་ནི་འགོ་ནས་རྦད་དེ་ཉེན་བརྡ་ཞེ་པོ་བཏང་གི་འདུག་བ། ཉེན་བརྡ་ག་རེ་བཏང་འདུག་ད་དེ་ད་ཡོང་བཞིན་པའི་དེ་ད་ཅིག་གྲོས་བསྡུར་བྱས་སོང་ན་ལ་ད་ཅིག་འབྲས་བུ་ཅིག་མ་ཐེབས་པ་ན་དེའི་སྐབས་སུ་100%གནས་ཚུལ་སྡུག་ཅག་ཞིག་ཡོང་གི་ལབ་ཀྱི་འདུག་བ། ཨིན་ཇི་སྐད་དུ་མ་སོང་ན་bad things will happen ལབ་ཀྱི་འདུག་ད་གང་ལྟར་གནས་ཚུལ་སྡུག་ཅག་ཡོང་གི་ལབ་ཤུགས་ལ་དྲག་པོ་བེད་སྤྱོད་བྱེད་ཀྱི་ལབ་ཀྱི་རེད། འོ་དེ་འདྲ་སོང་ཙང་ད་གང་ལྟར་ཨི་རན་གྱིས་ཅིག་མ་བྱས་ན་100%ཉེན་ཁ་ཞེ་པོ་ཅིག་གང་ལྟར་ཅིག་སླེབས་ཤག་ད་ཡིན་ན་ཨི་རན་ཅིག་བྱེད་ཀྱི་མིན་ན་ད་ང་ཚོ་རྗེས་ལ་ལྟ་ཡ་འདྲ་བོ་ཅིག་ཆ་ཞིག་ད་དེ་ཡང་ཅིག་ད་ལྟའི་ཆར་གནས་ཚུལ་ཁ་ཤས་ལ་ལྟ་ཡ་སྐབས་སུ་ད་ཨི་རན་གྱིས་རྫས་ས་ཁ་བཟོ་རྦད་དེ་ད་མེད་པ་བཟོ་ཡ་དང་དེ་ཚོ་གང་ལྟར་ཁས་ལེན་བྱེད་ཀྱི་ཡོད་པའི་གནས་ཚུལ་དེ་ཡང་དེང་གི་འདུག་དེ་ཡིན་ན་ཡང་དེ་རིང་དེ་ད་ཚེས་3ཉིན་ཚོ་ལ་ནི་ཨི་རན་སྲིད་འཛིན་ངོས་ནས་ཡང་སྐད་ཆ་ཅིག་ག་རེ་བཤད་འདུག་ལ་ད་དེ་ད་ཨི་རན་གཞུང་ངོས་ནས་དེ་ད་ཅིག་ཨི་རན་གྱི་ཕྱི་སྲིད་བཀའ་བློན་དང་ནི་དེ་འདྲའི་སྐུ་ཚབ་གལ་ཆེ་བོ་ཅིག་ད་གྲོས་བསྡུར་བྱེད་ག་བཏང་ཡིན་ཟེར་ནས་བཏང་ཡིན་པ་ན་གང་ལྟར་ཁོང་ཚོ་གྲོས་བསྡུར་དུ་བྱེད་སྐབས་སུ་ཨ་ནི་རྦད་དེ་ཆ་སྙོམས་ཐོག་ནས་གྲོས་བསྡུར་བྱེད་དགོས་ཟེར། གང་ལྟར་ཅིག་ད་དེ་ངས་རྟག་པར་ལབ་ཡིན་ན་ད་གི་ཆེ་བ་ཆུང་བ་ཏག་ཏག་བཟོ་ཡ་དང་སྟོབས་ཆེ་སྟོབས་ཆུང་བ་ལ་ཅིག་ད་ཐང་དེ་འདྲ་རྩ་བ་ཉིད་ཡོང་གི་མ་རེད། ད་གང་ལྟར་གཉིས་ཀ་ལ་གང་ལྟར་ད་ཅིག་ཏག་ཏག་ཡོད་རྒྱུ་ཐོག་ནས་གྲོས་བསྡུར་བྱེད་དགོས་དེ་འདྲའི་བཀའ་དང་བཏང་ཡིན་ན་སྐད་ཆ་བཤད་ཀྱི་འདུག་འོ་དེ་འདྲ་སོང་ཙང་ཡང་ཕྱོགས་གཅིག་ནས་ཡང་ག་ལ་ད་ཅིག་ཨི་རན་ངོས་ནས་ཡང་ད་ལྟའི་ཆར་དྲག་པོ་བྱེད་དགོས་དེ་རིང་གནས་སྟངས་འདྲ་བོ་ཅིག་རེད་ཤག་ཨ་ནི་ད་དེ་གི་མཉམ་དུ་ད་ཨ་རི་དང་ཨི་རན་གཉིས་བར་དེ་རེད་ད་ཅིག་གྲོས་བསྡུར་བྱས་བྱེད་དུས་ཨ་ནི་ཨ་རིའི་སྲིད་འཛིན་ཌོ་ནལ་ཊམ་གྱི་དེ་རེད་ད་ཅིག་དམིགས་བསལ་སྐུ་ཚབ་དེ་ད་ཕལ་ཆེར་དེ་རིང་སང་ཉིན་དེ་ད་ཨི་ཟི་རལ་ནང་ཅིག་འགྲོ་གི་འདུག་བ། རེད་བ། ད་གང་ལྟར་གྲོས་བསྡུར་བྱས་རོགས། ཨ་ནི་དེ་འགྲོ་ཡ་ཙམ་མ་ཡིན་པ་ཨ་ནི་ཁོ་འགྲོ་ཡ་དང་འབྲེལ་བའི་ཐོག་ནས་ཡང་ཨི་ཟི་རལ་ངོས་ནས་ད་ཅིག་གྲོས་བསྡུར་བྱས་སོང་ན་ཡང་ཆ་རྐྱེན་ཁ་ཤས་ཤིག་བསྟན་ཡོང་གི་འདུག་བ། ཨ་ནི་དམིགས་བསལ་ད་དེ་ཨི་ཟི་རལ་གྱི་ཆ་རྐྱེན་ཚོ་རྦད་དེ་དེ་ལ་ཁོང་ཚོ་ད་ས་མཚམས་དུ་མ་སོང་དེ་ནི་བརྒལ་ཆོག་གི་མེད་ལབ་པ་རེད། ད་ཨི་ཟི་རལ་ས་མཚམས་དེ་ག་རེ་ཟེར་ད་རྡུལ་ཕྲན་གྱི་རྫས་བསགས་ཆོག་ཡ་ཙམ་མ་ཡིན་པ་ཨ་ནི་དེ་གི་མཉམ་དུ་མཚོན་ཆ་ཞེད་སྣང་ཚོ་བཟོ་ཡ་དུ་མ་མཚམས་བཞག་གི་ཡོད། ཨ་ནི་དེ་ཙམ་མ་ཡིན་པ་ད་ལྟ་ཨི་རན་གྱིས་བསད་བཞག་རྒྱུ་གི་ཨ་ནི་དམག་མི་ཚོགས་པ་སོགས་ལ་རྒྱབ་སྐྱོར་བྱས་ཚང་མ་མཚམས་བཞག་དགོས། དེ་འདྲ་ཡང་ཨི་ཟི་རལ་གྱིས་ཆ་རྐྱེན་གསུམ་ཞིག་བསྟན་བསྡད་ཀྱི་འདུག་བ། འོ་དེ་འདྲ་སོང་ཙང་གང་ལྟར་ཨ་རི་གིས་ད་ཅིག་ཨི་རན་ལ་ཡང་ད་ཅིག་གྲོས་བསྡུར་བྱས་བྱས་གང་ལྟར་ཕེབས་ད་ཅིག་ལམ་ལྷོང་འདྲ་བྱུང་བ་ཡིན་པ་ན་ཡང་ཨི་ཟི་རལ་གྱིས་ལས་སླ་པོ་ཁ་ལས་ཉན་ས་མ་རེད་བ། ཨི་ཟི་རལ་གྱི་ཆ་རྐྱེན་སྔོན་མ་ད་རང་རེད་འདུག་བ། འོ་དེ་འདྲ་སོང་ཙང་གང་ལྟར་ད་ལྟའི་ཆར་གྲོས་བསྡུར་བྱེད་ག་བྱ་བ་ཡིན་ན་ད་འདི་གང་ལྟར་དཀའ་ངལ་སེལ་ཏིས་ཁག་པོ་འདྲ་བོ་ཅིག་རེད། འོ་ལགས་སོ། ད་དེ་རིང་ཕལ་ཆེར་ང་ཚོ་ག་ཟེར་དེ་དེ་འདྲ་ཨ་རི་དང་ཨ་ནི་ཨི་རན་གཉིས་བར་གྱི་ཨ་ནི་རྙོག་དྲ་དེ་སྐོར་ལ་ད་དེ་རིང་ཕལ་ཆེར་དེ་འདྲ་འདྲ་བོ་ཅིག་ཆགས་འདུག་དེ་ཕྱིར་དེ་རིང་འདི་ལ་ངས་མཚམས་བཞག་ནས་ང་ཚོ་ཡང་སང་ཉིན་གནངས་ཉིན་སུ་ག་ཟེར་དེ་ད་གནས་ཚུལ་གལ་ཆེ་བ་དང་ཨ་ནི་འགྱུར་བ་དམིགས་བསལ་ག་རེ་ཡོང་མིན་ལ་གཞིགས་བྱས་ཨ་ནི་ངས་བརྙན་ཐུང་སོང་ཚང་མས་ཅིག་ག་སི་ཁྲོ་ཕྱིན་ལོ། དེ་ཕྱིར་ད་དེ་མཉམ་མཐའ་མ་དེ་ལ་ངས་བརྙན་ཐུང་མཚམས་མ་བཞག་སྔོན་ལ་ཨ་ནི་ངས་བརྙན་ཐུང་ཟེར་མཁན་ཚང་མ་ལ་ང་ད་ཅིག་རེ་བ་ཅིག་ག་རེ་ཞུ་ཡ་ན་ད་འདི་ག་ཟེར་དེ་ད་ངས་བརྙན་ཐུང་ལ་ལྟ་ཡ་ཙམ་མ་ཡིན་པ་ནི་དེ་གི་མཉམ་དུ་ངས་ཡུ་ཊུབ་ལ་ཚོགས་ཞུགས་བྱས་ནི་དེ་ཙམ་མ་ཡིན་པ་ད་ཅིག་ཕར་ཚུར་བརྒྱུད་སྐུར་བྱས་ད་ནི་དགའ་རྟགས་དང་མཆན་ཡ་ཚོ་ཅིག་སྤྲད་ཐུབ་ན་ང་ལ་ཕན་ཅིག་ཐོགས་འདུག་འོ་དེ་འདྲ་སོང་ཙང་ནི་ཚང་མ་ཡིས་དེ་འདྲ་བྱེད་ཐུབ་པའི་ངས་དེ་འདྲ་ད་ཅིག་རེ་བ་ཅིག་ཞུ་ཡ་ཡིན། འོ་ལགས་སོ། ད་ངས་དེ་རིང་འདི་ལ་མཚམས་བཞག་ནི་ང་ཚོ་ཡང་སང་ཉིན་གནངས་ཉིན་ག་ལེ་ག་ལེ་ཆགས་ཡོང་། ལགས་སོ། ཐུགས་རྗེ་གནང་།